སྟངས་ར། མི་གཞན་པ་གིས་ད་ངོ་བོ་བེད་སྤྱོད་བྱས་ནས་འགྲིག་གོ་ར། ཡིན་ནའི་ད་ངས་ཅིག་ག་ཅིག་བྱེད་ཀྱི་ཡོད་མེད་ཧ་གོ་མ་སོང་། དེའི་རྒྱབ་ལ་ར། ཨ་ནི་ལས་རྒྱུ་འབྲས་ལས་ད་ལས་ཀྱི་རེད། ཡིན་ནའི་ང་ལུས་ནས་མཆན་བཀོད་དེ་ཤག་མཆན་བྲིས་དེ་ཤག་དུས་ཚོད་མང་ང་ལ་ལས་ར། མི་གིས་ངེད་ཀྱི་བརྙན་ཐུང་ཁ་ཅིག་བཟོས་གོ་རེད། ང་ལ་ཁ་ཡོད་ར། ང་རང་གི་འགྲེལ་བཤད་རྒྱག་ང་ཨེ་འདྲ་བྱེད་ཐུབ་མེད་ལ། ང་ཐད་གཏོང་ན་ལབ་དེ་ཡོད་ར། ང་ཡི་ཁྱོད་རང་ཡིན་ཤག་ཅིག་ཡིན་ལ་ར། ཁ་ད་ཇི་སིམ་ལའིབ་ཐད་གཏོང་འགྲོ་གི་ཡོད་ར། འདི་ནང་ལ་མཆན་བྲིས་མཁན་དེ་ཁྱོད་རང་ཡིན་ཤག་ཅིག་ཡིན་ལབ་ཀྱི་འདུག་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན་ར། ཨ་ནི་སྤྱི་བཏང་ད་མ་བཟོ་དགོས་དྲན་སོང་། ཡིན་ན་ཡང་བསམ་བློ་མང་པོ་བཏང་དུས་ཡང་གལ་ཆེན་པོ་འདྲ་ཅིག་འདུག་ཚོར་སོང་ར། ག་རེ་བྱས་ནས་ཚོར་སོང་ལབ་ན་ར། ད་ལྟ་ཇི་སི་ཨེམ་ལའིབ་འགྲོ་དུས་འདུག་ཇི་སི་ཨེམ་ལའིབ་འགྲོ་དུས་ང་འདུག་ཅིག་ད་ལྟ་ཊི་བེཊ་ཊི་ཝི་ནང་ལྟ་ཡིན་ར། བརྒྱུད་ལམ་འདི་ནང་ལྟ་དུས་ར། ཨ་ནི་མཆན་གྱི་བྲིས་ས་ར། མཆན་བྲིས་ས་ནང་ལོགས་ལ། ཨ་ནི་ད་བུ་ཡོད་རབས་ལབ་ནས་ར། ཨེ་ཀའུན་ཊི་བཟོ་མཁན་གཉིས་གསུམ་འདུག་མཐོང་སོང་ངེད་ཀྱིས་ར། ཨ་ནི་ཁོང་ཚོ་གིས་ད་མཆན་བཀོད་བཀོད་མཐོང་སོང་ར། ད་སྟབས་ལེགས་པ་ཅིག་ལ་ད་ལྟ་སྡུག་ཅག་བྲིས་མི་འདུག་ཁོང་ཚོ་གིས་ཡ་སྡུག་ཅག་ད་འདྲ་བྲིས་མི་འདུག་ར། ད་འདི་གིས་ག་རེ་ཉེན་ཁ་མཐོང་སོང་ལབ་ན་ར། གལ་སྲིད་ཡང་ག་ལབ་དགོས་རེད་ད། ངེད་ཀྱི་ཨེ་ཀའུན་ཊི་ངེད་ཀྱི་ད་ག་ལབ་དགོས་རེད་ད། པྲོ་ཕའིལ་བེད་སྤྱོད་བྱེད་བྱེད་ར། ངེད་ཀྱི་ངོ་བོ་འདི་ཚོ་བེད་སྤྱོད་བྱེད་བྱེད། ཨ་ནི་མི་གཞན་པ་ལ་ཡང་རྒྱག་རེས་རྒྱག་ལ་སོགས་པ། སྡུག་ཅག་ལབ་ཡ་ལ་སོགས་པ། ཕར་ཕྱོགས་ཀྱི་སེམས་ཁམས་དཀྲུག་ར། ཚིག་ངན་འདྲ་མི་འདྲ་བྲིས་མི་སྲིད་པ་འདི་འདྲ་མ་ར། འོ་འདི་གིས་ང་རང་གི་སེམས་འཚབ་སྐྱེས་བྱས་ངས་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་ངེད་ཀྱི་དཔང་རྟགས་འདི་བཞག་ཁྱེད་རང་ཚོ་དང་པོ་ཉིད་གཟིགས་དང་ར། इतना देर से कानों से सुना। དེ་ལྟོས་དང་ལྟོས། བུ་ཡ་རབས་རྫུན་མ་སླེབས་སོང་། བོད་ཡིག་བེད་སྤྱོད་གཏོང་རོགས་གནང་པི་ལིས་ལབ་སོང་། བུ་ཡ་རབས་རྫུན་མ་ཅིག་འདུག་ལབ་ནས་ར། བུ་ཡ་རབས་རྫུན་མ་ཅིག་འདུག་ལབ་ནས་གཅིག་མ་རེད་ད་གཉིས་མ་རེད་གསུམ་ཞིག་འདུག་ར། ཨ་ནི་ད་སུ་ཡིན་ནའི་ད་གལ་སྲིད་ཕར་ཕྱོགས་ཀྱི་ད་མཆན་ནང་ལ་མི་འདྲ་མི་འདྲ་སླེབས་ཀྱི་རེད། གདོང་པ་མེད་རྒྱུ་དེ་ར། ད་ངེད་ཀྱི་གདོང་པ་བེད་སྤྱོད་བྱས་ཏེ་ལན་ནག་པོ་འགྲོ་སྡུག་ཅག་འགྲོ་རྒྱག་བྱས་ན་ཕར་ཕྱོགས་སེམས་པ་ལ་ཁེལ་བྱས་ན་མི་ཚེ་གང་ཚེ་སེམས་ན་བཞག་ཤེས་ཀྱི་ར། ར། གཅིག་གིས་ཚིག་རྩུབ་འགྲོ་བུ་ཡ་རབས་ཨེ་ཀའུན་ཊི་གཅིག་ནས་ཚིག་རྩུབ་འགྲོ་བེད་སྤྱོད་བྱེད་ར། ཨ་ནི་ཕར་ཕྱོགས་མི་གཅིག་གིས་ཨེ་འདྲ་མ་བྲིས་ཡག་པོ་ཡོད་མ་ལབ་དུས་ཕར་ཡ་ཁྱོད་ལ་དགོས་ན་ཡ་ལབ་ཁྱོད་ལ་འདི་ལ་འདུག་བྱེད་ག་བྱས་ན་ཕར་ཕྱོགས་དེ་གི་སེམས་པ་ན་རང་བཞིན་གྱི་ཇཇ་མེན་ཊི་ཅིག་སླེབས་ཀྱི་ར། བུ་ཡ་རབས་ལབ་ན་ཡང་གཅིག་ཡོད། དེང་སང་དུས་ཚོད་ཁོ་ར་ད་འདི་རུ་ར་ཚང་མ་ད་ཞུ་མེད་ནས་ཡིན་ཡོད་མདོག་མདོག་བྱེད་མཁན་གྱི་དུས་ཚོད་ལ་ར། ཨ་ནི་དྲན་གྱི་ར་ག་ལེ་ར། ཁོ་ད་དུས་ཚོད་འཁྱོལ་གོ་མེད་སར་ལབ་ཡ་ལ་སོགས་པ། ཁོ་ད་ལས་མེད་ཡིན་སར་ལབ་ཡ་གཅིག་ཡོད། མཆན་ཏོག་ཏོག་ཨ་ཀིར་ཏྲ་ན་ཏྲན་བྲིས་ཀྱི་འདུག་ལབ། རབ་པ་རབ་བྲིས་ཀྱི་འདུག་ལབ་ཡ་ཅིག་ཡོད་མཆན། འོ་འདི་གི་ད་འདི་ཚོ་མཆན་ཨེ་འདྲ་བསམ་ན་ཁྱད་པར་རོ་མི་འདུག་མི་གཅིག་ག་ལབ་དགོས་རེད་ད། ཁོ་རང་ཚོ་གཅིག་ཨེ་འདྲ་དྲན་ངེས་ཡོད་ར། ཨོ་ཁོ་དུས་ཚོད་ཅིག་འཁྱོལ་གྱི་མེད་ས་ར། འོ་འདི་གི་མཆན་ད་མཆན་མང་ཤོས་ཁོ་རང་ཅིག་ལབ་ཡ་ཅིག་ཡོད། འོ་འདི་ལབ་མཁན་ད་ང་ཁྱད་པར་མི་འདུག་ང་ཁྱད་པར་ག་དུས་འདུག་ལབ་ན་ར། གལ་སྲིད་མི་གཅིག་གི་སེམས་ཁམས་དཀྲུག་ག་བྱས་ན་ངའི་གདོང་པ་བེད་སྤྱོད་བྱེད་བྱེད་ར། ཕར་ཕྱོགས་དེ་ལ་ཕར་ཕྱོགས་ཀྱི་ཚུར་ནག་པོ་ལབ་ན་ག་མི་འདུག་ད་བུ་ཡ་རབས་སྐྱག་པ་རེད། བུ་ཡ་རབས་གད་སྙིགས་རེད། ག་རེ་ལབ་ན་ང་ཁྱད་པར་འོ་མི་འདི་འདྲ་ད་ང་ཁྱད་པར་བཟོས་མི་འདུག་ད་ག་ཅི་ན་ང་མ་རེད་བ། ཕར་ཕྱོགས་ང་ནི་ཡོད་ནི་མ་རེད་བ། ཕར་ཕྱོགས་དེ་ཡང་ངེད་ཀྱི་གདོང་པ་དེ་བཏོན་ནས་ང་ཁྱད་པར་ད་འགྲོ་གི་རེད། ད་མི་མང་པོ་གཅིག་གིས་ད་ངས་ཅིག་ཨི་མེཇ་དེ་ད་ག་རང་འཁོར་རེད་བ། ག་ཅི་ལབ་ན་བུ་ཡ་རབས་ཀྱི་ངོ་བོ་དེ་ནི་གཅིག་པ་གཅིག་རྐྱང་རེད། ད་ཁྱོད་རང་འགྲོ་ཡིན་ན་བསམ་བློ་བཏང་རོགས། མི་གཞན་པ་གིས་ད་ངོ་བོ་བེད་སྤྱོད་བྱས་ནས་འགྲིག་གོ་ར། ཡིན་ནའི་ད་ངས་ཅིག་ག་ཅིག་བྱེད་ཀྱི་ཡོད་མེད་ཧ་གོ་མ་སོང་། དེའི་རྒྱབ་ལ་རོགས། ལས་རྒྱུ་འབྲས་ལས་ད་ལས་ཀྱི་རེད། ད་ཡིན་གཅིག་མིན་ང་ལས་གོ་ཁྱོད་རང་གིས་ཡག་ག་བྱེད་ཀྱི་ཡོད་དྲན་ནས་རོགས། ད་ལྟ་བར་དུ་ངེད་ཀྱི་སྡུག་ཅག་བྲིས་དགོས་ད་མཐོང་མ་ཟིན་ནས་རོགས། ད་མི་གཞན་པ་གིས་འདི་བསམ་སྲིད་ར། ཁྱོད་ཀྱི་དོན་དག་ལ་མི་གཞན་པ་གིས་བསམ་མེད་ཅོ། ཨོ་ཀེ་ད་བུ་ཡ་རབས་ད་དུས་ཚོད་ཅན་མ་ཁྱོད་ནས་མཆན་བཀོད་དེ་ཤག་མཆན་བྲིས་དེ་ཤག་དུས་ཚོད་མང་ང་ལ་ལན་རོགས། མི་གིས་ངེད་ཀྱི་བརྙན་ཐུང་ཁ་ཅིག་བཟོས་གོ་རེད། ང་ལ་ཁ་ཡོད་ར། ང་རང་གི་འགྲེལ་བཤད་རྒྱག་ང་ཨེ་འདྲ་བྱེད་ཐུབ་མེད་ལ་ང་ཐད་གཏོང་ན་ལབ་དེ་ཡོད་ར། ལོ་10་བྱས་ལ་ལབ་ཡ་ཅོ། ཀེ་སྙེ་མ་བྲིས་མཁན་དེ་བུ་ཡ་རབས་མ་རེད་ཤག་ལབ་ཡ་ཅོ། བུ་ཡ་རབས་རྫུན་མ་རེད་ཤག་ལབ་ར། ཨ་ནི་ང་ཡག་ཐོག་བྱས་ཅོ། ང་མ་རེད་ལབ་ཡ་ཅོ། པི་ཅར་ཨེ་འདྲ་ན་བྱེད་དོ། དེ་ནི་ང་བྱེད་ཐུབ་མེད་ར། ངེད་ཀྱི་གསལ་བཤད་བྱས་དེ་གལ་ཆེན་པོ་མཐོང་སོང་ར། ཁྱོད་རང་ཚོ་གལ་སྲིད་ག་རེ་ཟ། བུ་ཡ་རབས་རྫུན་མ་གི་སྡུག་ཅག་བྲིས་ཀྱི་ཡོད་ན། དངོས་གནས་ཁོ་ར་འགན་ང་འཁྱེར་ཐུབ་ས་མ་རེད་ར། ད་ང་ཁོང་ཚོ་ལ་ནག་པོ་བྱེད་དགོས་ཡ་ད་ངེད་ཀྱི་བེད་ཁོ་གནོད་པ་བཏང་དགོས་ཡ་འགྲོ་མེད་ད། ངོ་མ་དུས་ཚོད་གཅིག་ལ་ངེད་ཀྱི་འདི་བྱེད་དགོས་རེད་ད། ད་ཕྱིས་སུ་ད་ང་སྤང་ཡ་དེ་འདྲ་རེད་གི་ཡ། སྤང་ཡ་ཆོས་བྱེད་མི་དགོས་ཨེ་ནར་ཇི་འཕྲོ་བརླག་རེད་ཤག་ཨ་ནི་ཕར་ཕྱོགས་འདི་གི་ང་སྡིག་པ་ལས་རོ་བསགས་འདི་འདུག་ར། ཕར་ཕྱོགས་འདི་ངའི་གདོང་མཐོང་བ་རེད་ནས་ངེད་ཀྱི་ཕར་ཕྱོགས་ལ་གནོད་པ་སྐྱེལ་བ་བྱས་ན་ང་ཉེས་སྡིག་ཡོད་ར། ང་ལ་ཉེས་སྡིག་ཡོད་ར་ཡོད་མ་རེད་ར། ངེད་ཀྱི་ནོར་འཁྲུལ་མེད་ནས་ཁོ་ཡི་བད་ལ་གི་རྣམ་པ་ལས་རོ། ང་ཚོ་དགྲ་ཤ་ལེན་ཡ་དེ་ཚོ་ཡག་པོ་མ་རེད་ཡ། ན་དངོས་ཡོད་མི་ཚེ་ན་ཡག་པོ་མ་རེད། ང་རང་གི་ནོར་འཁྲུལ་ཅི་ཡོད་མ་རེད། ཕར་ཕྱོགས་ཀྱི་ནོར་འཁྲུལ་བྱེད་དུ་ངེད་ཀྱི་གདོང་པ་ག་རེ་གདོང་པ་རྫུན་མ་བེད་སྤྱོད་བྱེད་ཕྱིར་ར། ངོ་བོ་རྫུན་མ་དེ་བེད་སྤྱོད་བྱེད། ཁྱོད་ཚོ་ཧ་གོ་མ་རེད། ད་བུ་ཡ་རབས་དངོས་གནས་རྫུན་མ་རེད། ཁྱོད་ཚོ་ལྟ་སྐོར་ཐུང་མ་རེད་ར། ཨ་ནི་ད་ལྟ་ང་ཐད་གཏོང་འགྲོ་དུས་མང་པོ་ཅིག་གིས་ལབ་ཀྱི་འདུག་སྙིང་རྗེ། ང་ཡི་ཁྱོད་རང་ཡིན་ཤག་ཅིག་ཡིན་ལབ་ར། ཁ་ད་ཇི་སི་ཨེམ་ལའིབ་ཐད་གཏོང་འགྲོ་གི་ཡོད་ར། འདི་ནང་ལ་མཆན་བྲིས་མཁན་དེ་ཁྱོད་རང་ཡིན་ཤག་ཅིག་ཡིན་ལབ་ཀྱི་འདུག་འོ་འདི་གི་ད་མི་མང་པོ་ཅིག་གིས་ད་ག་རང་དྲན་འདུག་ར་ད། ཨ་ནི་ཁོ་གིས་ད་བུ་ངས་ཅིག་པར་གཞན་པ་འདྲ་བོ་ཅིག་སྒྲུག་བྱས་བཞག་ན་ད་ག་ཡི་མི་འདུག་དོ། ད་ལྟ་ངེད་ཀྱི་ཡུ་ཊུབ་ཀྱི་བརྒྱུད་ལམ་ཡོད་ར། ཡུ་ཊུབ་ཀྱི་བརྒྱུད་ལམ་གྱི་པར་དེ་ཁོ་གཅིག་པ་གཅིག་རྐྱང་དཔེ་ངན་པ་བཞག་འདུག་ད། འོ་འདི་གི་ཨེ་འདྲ་བཞག་མཁན་གཉིས་གསུམ་འདུག་ཡ། འོ་འདི་གི་ཨ་ནི་ཚང་མ་ལོ་འདི་ལ་ངས་ད་ལྟ་ནས་ངས་གསལ་བཤད་བྱས་ཏེ་ང་རང་གི་ལས་འགན་འདྲ་བོ་ཅིག་ཚོར་སོང་ར། དེ་མིན་ཡ་ཨ་ནི་རྗེས་ལ་ཡང་ག་རེ་ཡིན་ན་ལབ་རྒྱུ་ལུང་རྒྱུ་མང་པོ་སླེབས་སྲིད་ཀྱི་རེད་བ། ཁོང་ཚོ་གི་ཡ་གཅིག་གིས་ད་ཡག་པོ་བྲིས་ཀྱི་འདུག་ར། ཡིན་ན་གཞན་པ་དེ་ཚོ་གི་ཡང་སྡུག་ཅག་རུ་བྲིས། ཁྱོད་རང་ཚོ་ལ་ནག་པོ་ནག་པོ་བྲིས། ཁྱོད་རང་ཚོ་ཕ་མ་ཨ་ནི་ཕྲུ་གུ་ཨ་ནི་ཁྱོད་རང་ཚོ་གདོང་པ་ལ་འཕྱ་ལད་རུ་བྱེད། ཨ་ནི་ཁ་ལོ་ཚིག་ངན་རུ་བཤད་ག་བྱེད་ན། ཁྱོད་རང་ཚོ་སེམས་ཁམས་འཁྲུག་ག་བྱེད་ན་ཁྱོད་རང་ཚོ་རང་བཞིན་གྱིས་དྲན་གྱི་རེད། བུ་ཡ་རབས་ཀྱི་བུ་ཡ་རབས་ང་དུས་རྒྱུན་དུ་ང་ཁོ་དཔེ་དགའ་བོ་ཡོད། ཡིན་ན་ཡང་ག་ལེ་རེད། ད་ད་ལྟ་འགྲིག་མ་སོང་ལབ་ཡ་ཚོ་ལམ་སང་ཁོ་རང་ཁྱོད་རང་ཚོ་སེམས་པ་ལ་ཡང་ང་རྒྱལ་ཟ་ཡ་ལ་སོགས་པ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ར་བསམ་བློ་བྱས་བཏང་གི་མ་ར། མི་དེང་སང་དུས་ཚོད་ལ་ར། འོ་འདི་གི་ངེད་ཀྱིས་ད་ལྟ་བརྙན་ཐུང་བཟོས་དགོས་རྒྱུ་མཚན་ད་ག་ར་ངས་དཔང་རྟགས་ཡང་བཞག་ཡོད་ར། ཨེ་འདྲ་འདྲ་མང་པོ་འདུག་ད་ལན་ར། ཨ་ནི་ཁྱོད་རང་ཚོ་ད་ངས་ལབ་ཡོད་ར། ད་ངེད་ཀྱི་པར་རྫུན་མ་བེད་སྤྱོད་བྱེད་མཁན་དེ་ཁྱོད་རང་ཚོས་བཟུང་ན་ཡག་པོ་རེད། ད་འདི་འདྲའི་རིགས་འདི་རྩ་བ་ཉིད་ནས་ཡག་པོ་མ་རེད་ཡ། ད་ཁྱོད་རང་ཨེ་ཊེན་ཤན་དགོས་ན་སོ་སོ་དཀའ་ལས་རྒྱབ། སོ་སོ་དཀའ་ལས་རྒྱབ། སོ་སོ་མིང་ཅིག་སོ་སོ་པར་བཞག་ར། བྲིས་ད། མཆན་ནི་ཡག་པོ་ཡག་པོ་བསྐྱོན་འདུག་ར། ངེད་ཀྱི་གདོང་བེད་སྤྱོད་བྱས་ནས་ཆོ་ག་ཡོད་རེད་ད། ཁྱོད་ངའི་གདོང་བེད་སྤྱོད་ནས་ང་ལ་གྱོང་མང་པོ་རག་གོ་རེད་ད། ཨིན་ཇི་འདི་ཚོ་གི་ཀེས་གཏུག་གོ་རེད་ད། བེད་སྐོར་འདི་བྱེད་ར། ད་ངེད་ཀྱི་ད་ལས་རྒྱུ་འབྲས་ག་ལ་བཞག་གོ་རེད་ད། ཀརྨ་ག་ལ་བཞག་གོ་རེད་ད། ཡིན་ན་ཡང་ངའི་གདོང་པ་བེད་སྤྱོད་བྱས་ན་ང་ལ་གྱོང་ག་རེ་ཡོད་ལབ་ན། ཁྱོད་རང་ཡང་སེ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 ་སླེབས་སྡོད་རྒྱུ་མི་གིས་མཐོང་གི་རེད་བ། ཡང་སེ་ཡང་སེ་མཆན་ནང་ལ་སྡུག་ཅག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 ་ཁ་ལོ་ར། ཁོང་ཚོ་གི་རང་བཞིན་གྱི་དྲན་གྱི་རེད་ད། ཚོར་གྱི་རེད་ད། འདི་མི་འདི་ཁ་རེ་ལས་ཀ་བྱེད་མི་འདུག་ལབ་འགྲོ་ས། ཁ་ལོ་ར་ད། མཆན་ནང་ད། མཆན་མང་ཤོས་བྲིས་མཁན་ཁོ་རེད་ཤག་ལབ་ཤོག་ངས་འདུག་སེ་ལྟ་ཡིན་པ། བྱེད་མ་སྲིད་པ་མ་རེད། དེང་སང་དུས་ཚོད་ལ་ར་མི་བསམ་བློ་ཡག་པོ་བཏང་མཁན་ད་ཡོད་རེད་ར། ཡིན་ནའི་ད་སྡུག་ག་བཏང་མཁན་མང་ཡོད་ར། འོ་འདི་གི་ད་ངེད་ཀྱིས་དེ་རིང་གསལ་པོ་ལབ་ཡོད་ར། ང་ཇི་སེམས་ང་ད་རེས་ཐེངས་མ་དང་པོ་བལྟས་ཡིན་ར། ཐེངས་མ་དང་པོ་བལྟས་ཡིན་ར། ཐེངས་མ་དང་པོ་བལྟས་ང་ད་ལྟ་བར་དུ་ཇི་སེམས་འགྲོ་རྒྱུ་དེ་ང་དོ་སྣང་བྱུང་མ་སོང་། དྲང་པོ་ཤོད་ར། ང་འདི་མ་རེད་ད་ཇི་སེམས་དཔེ་དགའ་བོ་ཡོད་ར། ང་ལྟ་ག་འགྲོ་དང་ཐེངས་མ་དང་པོ་བལྟ་བ་དང་ཁོ་ར་ད་ག་ར་མཐོང་སོང་། དཀོན་མཆོག་གསུམ་མཆན་ནང་ར། ད་དེ་ད་ཁོ་ག་དུས་ནས་སླེབས་བསྡད་ཡོད་ར། ད་ངས་ཅིག་མིང་བེད་སྤྱོད་བྱེད་ཅིག་ག་དུས་ནས་སླེབས་བསྡད་ཡོད་ར། ད་ཁོ་རང་འགྲོ་ནས་བསམ་བློ་བཏང་བ་ར། ད་ལྟ་ངེད་ཀྱི་ཆོབ་འགྲོ་ལའིཊ་ལི་ལེན་འདུག་ཨ་ནི་བསམ་བློ་བཏང་བ་ར། ལས་བྱེད་པ་ཆུ་མི་ཟ་ལེ་ཡོད། ཁྱོད་རང་གིས་ཕར་སྤྲད་ཀྱི་ཚུར་རག་གི་རེད་ད། འོ་འདི་གི་ཁྱོད་རང་ད་ལྟ་ཡག་བྱེད་ཀྱི་འདུག་ལབ་ནས་ངེད་ཀྱིས་གཙོ་བོ་བཞག་རེད། ཡིན་ན་ཡང་མི་གཞན་པ་གིས་ངའི་སྐོར་ལ་སྡུག་ཅག་བསམ་ག་བྱས་ན་ཁྱོད་རང་གིས་སྡིག་པ་བསགས་སོང་། རེད་མ་རེད། ང་ད་ངས་ལབ་ཡོད་དོ། ང་ཁྱད་པར་མི་འདུག་ལབ་ཡོད་དོ། ཡིན་ན་ཡང་ཕར་ཕྱོགས་ཀྱི་ཀླད་པ་དེ་ང་འགྱུར་བ་བཏང་ཐུབ་མ་རེད། ཕར་ཕྱོགས་ཀྱི་ཁྱོད་རང་གིས་བསྐྱར་ནས་བསྐྱར་ནས་བསྐྱར་ནས་བསྐྱར་དུ་ཡ་ཁྱོད་རང་གིས་ཅིག་བྲིས་བསྡད་ན་ར། ཕར་ཕྱོགས་དྲན་གྱི་རེད་ཡ། བུ་ཡ་རབས་ཐར་ཌི་ཀི་ལ་སི་ལབ་ཡ་ཅོ་དེང་སང་མི་འདུག་ཟེར་འདྲ་དྲན་གྱི་རེད་བ། གལ་སྲིད་ང་དངོས་གནས་ནི་ད་ཁྱད་པར་མི་འདུག་ད། ང་དངོས་གནས་མེན་བྱས་ཨེ་འདྲ་བསམ་པ་བྱས་ན། ཨ་ནི་འདི་ཁྱོད་རང་གི་ནོར་འཁྲུལ་ར་མ་རེད། རྫུན་མ་དེ་ལབ་ཀྱི་འདུག་རྫུན་མ་རྐང་གསུམ་སོ་གཉིས་གསུམ་སོ། ཁྱོད་རང་ཚོ་སྐུ་བྱེད་རོགས། བསམ་བློ་བཏང་རོགས། དཀོན་མཆོག་དངོས་གནས་ཡིན་ད་ཆོབ་མེད་རོགས། བསམ་བློ་བཏང་། ཁྱོད་རང་ཚོ་ཨེ་ཊེན་ཤན་དགོས་ན་ཡ། ཨེ་ཊེན་ཤན་རག་གི་རོགས་ཡ། དེ་ད་འདི་ན་དེ་ཚོ་ཕྱིན་ན་སྐྱོན་ངན་ཚང་མ་འདིར་ཤོག་སྙིང་རྗེ་ཕར་ཚུར་ཁོ་རང་ཚོ་སྙིང་རྗེ་ཆོབ་འགྲོ་ལ་དེ་དུས་ཚོད་མ་འཁྱོལ་ར། ཚང་མ་ཊའིམ་པཱས་སྐྱིད་པོ་བཏང་ག་འགྲོ་སླེབས་རྒྱུ་རེད་ཤག་སོ་སོ་གདོང་པ་མེད་ནའི་ཁྱད་པར་མི་འདུག་འདི་ལ། ངས་ཅིག་གདོང་པ་ག་རེ་བྱེད་མི་ཞུ་གི་འདུག་ཡ། བསམ་བློ་བཏང་དང་ར། གདོང་པ་མེད་ནའི་ཁྱད་པར་ཡོད་མ་རེད། གདོང་པ་མེད་མཁན་ཚོ་སྡུག་ཅག་སྡུག་ཅག་བྲིས། ཁྱོད་ཀྱིས་བྲིས་པ་དང་བར་བ་ལ་ག་འདྲ་སྡུག་ཅག་སྡུག་ཅག་བྲིས་ཀྱི་འདུག་བུ་ཡ་རབས་ལ་སྡུག་ཅག་སྡུག་ཅག་བྲིས་ཀྱི་འདུག་ང་ཕོ་བོ་ད་མི་འདུག་ད། ཡིན་ནའི་མི་དེ་ཚོ་འདྲ་བསམ་གྱི་རེད་བ་ཡ། བྲིས་མ་སོན་མ་རེད་བ། ད་ངས་ད་ལྟ་བརྙན་ཐུང་ག་ཅིག་བཟོས་རེད། འདི་ང་རང་གི་ཉེན་ཁ་ཅིག་མཐོང་རེད་བ། འོ་འདི་གི་ད་ད་ལྟ་བརྙན་ཐུང་བཟོས་ར་མི་མང་པོ་ཅིག་བསམ་བློ་སླེབས་ཀྱི་རེད། ཨོ་འདི་བུ་ཡ་རབས་རྫུན་མ་རེད་ཤག་ལབ་ཤག་བུ་ཡ་རབས་དངོས་གནས་མ་རེད་ཤག་ལབ། འོ་འདི་སླེབས་ཀྱི་རེད། འོ་འདི། ཨ་ནི་ང་རང་གི་ལས་འགན་དེ་ང་རང་ཕྱིར་ང་ལ་ཁ་ཡོད་ར། ང་ཁ་ཁུ་སིམ་བསྡད་མ་ས་ཡག་ཏོ་ཆི་ཨ། གོཌ་གི་ཏག་ཏག་འགྲིག་འགྲོ་ལབ་ཆོག་འདི་ངས་བཤད་ཡ་མ་རེད། དེ་ནས་ངས་གསལ་པོ་ཞུ་འདོད་བྱུང་སོང་། ང་དེ་ཇི་སེམས་ལའིབ་ན་ང་དེ་གུ་རུ་མི་ཚེ་གནང་ས་འོ་ར། མཆན་བྲིས་དགོས་ར་མེད་ད་ལོ། མཆན་བྲིས་དགོས་ར་མེད། ངས་ད་ལྟ་ངས་ཐད་གཏོང་འགྲོ་དུས་ངས་ཏིས་བྲིས་ཡོད་ར། མཆན་བྲིས་དགོས་ར་མེད་ད་ལོ། མཆན་སུ་གིས་བྲིས་ག་བྱས་ན་བུ་ཡ་རབས་ཀྱི་མིང་ཁྱེར་བྱེད་ར། ང་མར་ཏོ་ལབ་ནས་ངས་ད་ལྟ་ལབ་ཀྱི་ཡོད། ཨ་ནི་རྗེས་ལ་ཡང་ཁྱོད་རང་ཚོ་ཁ་ལོ་ར་ད་སེམས་ཁམས་འགྲོ་དཀྲུག་བྱེད་ག་བྱས་ན་འགན་དེ་ངས་བཞེས་ཀྱི་མར་ཏོ་ལབ་ནས་ར། ཕར་ཕྱོགས་དེ་ག་རེ་བྱས་ན་བྱེད་རྒྱུ་རྫུན་མ་ག་རེ་བྱས་ན་བྱེད་རྒྱུ་ར། ཡིན་ན་ཡང་ཁྱོད་རང་ཚོ་ཧ་གོ་བ་བྱེད་ལབ་ནས་ར། ད་རེས་ངེད་ཀྱི་ད་དེ་ཨེ་ཝེར་ནེས་འགྲོ་ཡ་ཨ་འདྲ་འགྲོ་བྱེད་ཡ། འོ་དེ་འགྲོ་བྱེད་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་ཁོ་རང་འགྲོ་ནས་བསམ་བློ་བཏང་ར། ཁྱོད་རང་མི་གཞན་པ་ཤ་རུག་ཁཱན་དང་དེ་འདྲ་མང་པོ་ཡོད་ར། སལ་མཱན་ཁཱན་ཁོ་ཚོ་ཁྱད་པར་ཡོད་མ་རེད། ཁོ་ཚོ་འགྲོ་གི་གདོང་པ་བེད་སྤྱོད་བྱེད་དུ་ཡ། ངས་ཅིག་གདོང་པ་ང་ལ་ཨེ་འདྲ་གི་བརྩེ་བ་ཡོད་ན་ར། ཤོག་ད་ང་འགྲམ་ལ་ཆ་འགྲོ་བཏུང་བ་མཉམ་དུ་ཁྲིད་ཀྱི་ར་ངེད་ཀྱི་མ་རེད། ཡ་ནི་བརྙན་ཐུང་ད་ག་ས་མེད། ད་ངས་ད་རེས་ཞུ་དགོས་གཙོ་བོ་དེ་ག་རེ་ཡིན་ལབ་ན་འདི་མི་རྫུན་མ་རེད་ལབ། ང་མ་རེད་ད་ལབ་ནས་ཡ་འོ་འདི་ལ་ཡ་ལ་ག་ལས་འབའ། བརྙན་ཐུང་ད་ག་ས་མེད། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཕལ་ཆེར་ལོ།